བ་དང་། རྣམ་པ་མཛད་ཚེ་སོན་པར་སྩལ་ནས་སླར། འདབ་མ་རལ་གྲིའི་སྒྲ་འཚལ་གནས་རྣམས་ཀྱིས། རྐང་ལག་རྣ་བ་རྣ་མཆོད་ཐོབ་པར་གྱུར། འོ་ད་དེ་རེད། ད་འདི་ག་རེ་ཟེར་ན་སྐྱེད་མོས་ཚལ་དུ་རོལ་བ། སྐྱེད་མོས་ཚལ་ཟེར་དུས་མེ་ཏོག་ལྡུམ་ར་དང་ཁོར་ཡུག་མཛེས་པོ་ཞེ་དྲག་ཞེ་པོ་ཅིག་ལ་ཡིད་དུ་འོང་བ་ལ་ཡ་བདེ་བ་ཞེ་པོ་ཅིག་ཨ་ནི་བདེ་བ་དེ་ལ་ཡ་ཨ་ནི་ཡིད་ད་དེ་ལ་ཡ་ངེས་པར་འབྱུང་བ་ཟེར་དུས་བདེ་བ་དེ་ལ་ཡ་ཆགས་པའམ་ཞེན་པ་མ་ཡིན་པ་རེད་བ། འོ་ད་བདེ་བ་འདི་ད་གནས་སྐབས་བདེ་བ་ཙམ་རེད། འགྱུར་བའི་སྡུག་བསྔལ་ཙམ་རེད་བསམ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་བསམ་བློ་བཏང་དགོས་ཀྱི་རེད་ཟེར། འོ་ད་དེ་བསྟན་དགོས་རེད། སྐྱེད་མོས་ཚལ་དུ་རོལ་བའི་བདེ་བ་ལ་ཡིད་འབྱུང་བ་བསྟན་པ་ཟེར། ངེས་པར་འབྱུང་བ་ཟེར་བ། 那接下来呢，就看到第四个科判。那第四个科判呢，就提到说，游戏苑林所生乐，心生厌离。那在这个科判里面呢，它其实是包含了两个偈颂。那这个游戏苑林呢，它提到的呢，也就是说，比如说像是天界的这种安乐，所以才提到说，虽然说我们投到上界天呢，然后得到的这些安乐呢，它其实同样的呢，我们要不可以对它产生这种强烈的这种乐的这种执着，而是要想办法呢，心生厌离。 ད་ག་རེ་ཟེར་ན་ད་མཐོ་རིས་ལྷ་ཡི་བུ་མོས་གྲོང་ཞིང་དགའ་བ་དང་། ད་ཅིག་མཐོ་རིས་ལྷ་ཡི་ལྷ་དང་། ཨ་ནི་བུ་མཉམ་དུ་ལོངས་སྤྱོད་པའི་གི་བདེ་བ་དེ་ལ་ཡང་ཨ་ནི་ཅིག་ཡུན་རིང་དུ་བདེ་བ་དེ་ལ་ཡང་ལོངས་སྤྱོད་ནས་བདེ་སྐྱིད་དང་ལྡན་པ་ཡིན་ན་ཡང་། དེ་འདྲའི་གི་བདེ་བ་དེ་འགྱུར་བའི་སྡུག་བསྔལ་ཙམ་རེད་ཡོད་རེད། བརྟན་ཏེ་དེ་ལ་ནི་བརྟན་པོ་ཡིད་བརྟན་གང་ཡང་ཡོད་མ་རེད། ག་རེ་རེད་ཟེར་ན། ཡང་རྣམ་པར་མཛེས་ཚེ་སོན་པ་བཙལ་ནས་སླར། དེ་འདྲའི་གི་རྣམ་པར་མཛེས་པའི་གི་ཚལ་མེ་ཏོག་འདིའི་ནང་ལ་འདོད་པའི་དགའ་བ་ལ་ཡང་ཡུན་རིང་དུ་འདོད་པའི་འདོད་ཡོན་ལྔ་ལ་ཡུན་རིང་དུ་ལོངས་སྤྱོད་ནས་གནས་པ་ཡིན་ན་ཡང་། ཨ་ནི་ནམ་ཞིག་གི་ཚེ་ན་ག་ས་ཨ་ནི་ཡང་ཁོ་ག་རེ་ཟེར་དགོས་རེད། བདེ་བ་དེ་ལ་ཡང་ཨ་ནི་ཅིག་སྤང་བླང་འཇུག་ལྡོག་མ་ནོར་བ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཡང་ག་རེ་ཟེར་ན་ཨ་ནི་ཅིག་བསོད་ནམས་མ་ཡིན་པའི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལ་སོགས་པ་དེ་ཡི་དབང་གིས་ཨ་ནི་དམྱལ་བ་ལ་སྐྱེས་བྱས། དམྱལ་བ་ཨ་ནི་སྐྱེས་བྱས་བཙལ་ནས་སླར། སླར་ཟེར་དུས་ཡང་བསྐྱར་ཟེར་བ་རེད། ཨ་ནི་ཡང་དམྱལ་བ་ལ་སྐྱེས་བྱས། འདབ་མ་རལ་གྲིའི་སྒྲ་འཚལ་གནས་རྣམས་ཀྱིས། རྐང་ལག་རྣ་བ་རྣ་མཆོད་ཐོབ་པར་འགྱུར། ད་ཡང་དམྱལ་བའི་ནང་ལ་སྐྱེ་བའི་གནས་སྐབས་སུ་ཨ་ནི་ད་ཤིང་སྡོང་གི་ཨ་ནི་འདབ་མ་ཡོད་རེད་བ། དེ་ཚོ་ཨ་ནི་དཔེ་ལོ་མ་དེ་ཚོ་གི་རལ་གྲི་ནང་བཞིན་རེད་བ། ཨ་ནི་དེ་འདྲའི་གི་ནགས་ཚལ་ཤིན་ཏུ་མཐུག་པོ་དེ་འདྲའི་ཡོད་ས་གི་ཨ་ནི་ཤིང་སྡོང་གཅིག་ལ་ཡ་ཨ་ནི་སླེབས་བྱས། ཨ་ནི་དེ་ལ་ཡ་ཨ་ནི་ཕ་རོལ་པོའི་མཚོན་རྣོན་ག་རེ་ཟེར་མཚོན་རྣོན་པོ་མཚོན་ཆ་ཨ་ནི་དཔེ་རྣོན་པོ་ཞེ་པོ་སྣ་ཚོགས་པ་ཨ་ནི་དེ་འདྲའི་རླུང་གིས་བསྐྱོད་ནས་མར་ལྷུང་བྱས། ཨ་ནི་དཔེ་འདབ་མ་དེ་ཚོ་མར་ཟག་ཡོང་དུས་སོ་སོ་གི་རྐང་ལག་དང་རྣ་བ་དང་སྣ་ཡི་དབང་པོ་ལ་སོགས་པ་གཅོད་པ་ལ་སོགས་པ་དེ་འདྲའི་གི་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་འགྱུར་བ་ཡོང་གི་རེད། འོ་ད་འདི་གསུང་གི་ཡོད་རེད། 那所以呢，这边就提到了说，与诸天女相依喜，美丽乐园共嬉戏，将复为诸箭叶林，斩断手足耳鼻。那这边呢，就是要提到说呢，虽然我们过去呢，因为造了种种的福业呢，所以能够投生到无论说是人界或是天界也好，那和美女呢，或是天女呢，就是互相在一起，这种互相在一起，然后游戏，或者说做各种种种的这种享受的时候呢，那虽然说非常的安乐，但是这种安乐呢，也像刚之前所提到的呢，这些乐呢，它全部呢都是不可保性的。为什么呢？因为它的体性呢，就是像刚刚所讲的，这些呢都是坏苦。那虽然说呢，你当下呢投生到就是增上生呢，那享受到了这一些好的，就是受用到像说和天女一起嬉戏游玩等等呢，但是你把这些的福报用尽之后，那过去呢所造的这些非福业呢，它复呢，复的意思就是说又将堕落到诸箭叶林。那箭叶林呢，它所提的呢，就是说近边地狱的一部分，就只是说它那个地方呢，所有的树木呢，还有说树枝呢，就像箭一样，那它的树叶呢，也像箭一样，非常的锋利。那你只要掉进去呢，你的手足或说耳鼻呢，很容易就被割断。所以这边呢，也是提到说，就是世间的这些安乐呢，它也是不可保信的。 ད་དེ་ད་ལགས་སོ། ཡ། ཨ་ནི་ཐོབ་པར་འགྱུར། ད་དལ་གྱི། ད་དེ་སྤྱི་བཏང་དེ་རེད་འདུག་ད་ད་ལྟ་སྐྱེད་མོས་ཚལ་དུ་རོལ་པའི་བདེ་བ་ལ་ཟེར་དུས་ང་རང་ཚོ་ཨ་ནི་དཔེར་ན་ཅིག་གི་སྐྱེད་མོས་ཚལ་ད་འདུག་ཨ་ནི་འདི་མ་ཀློག་བཞག་ན་འགྲིག་ས་རེད། ཡང་བསྐྱར་དེ་ནི་མ་ད་ཤོ་ལོ་ཀ་གཉིས་པ་དེ་ཡང་གཅིག་པ་གཅིག་རྐྱང་རེད། སྐྱེད་མོས་ཚལ་དུ་རོལ་པའི་བདེ་བ་ལ་ཡིད་འབྱུང་བ་བསྟན་པ་རེད། ག་རེ་རེད་ཟེར་ན་ད། འོ་ལགས་སོ། ཡང་དལ་གྱིས་འབབ་པར་ལྷ་ཡི་བུ་མོ་ནི། སྡོང་རྩེ་གསེར་གྱི་པདྨར་གདན་བཞུགས་ནས། སླར་ཡང་དམྱལ་བར་ཆུ་བོ་རབ་སྨད་པ། ཚ་དགོད་བཟོད་གླགས་ཆུ་ཚན་འཇུག་འཚལ་ལོ། འོ་ད་དེ་རེད། ད་འདི་ག་རེ་རེད་ཟེར་ན། ཡང་ལྷ་ཡི་ཆུ་བོ་ཡན་ལག་བརྒྱད་ལྡན། ཆུ་བོ་ཡན་ལག་བརྒྱད་ལྡན་ལ་སོགས་པའི་ད་ཆུ་དཔེ་དལ་གྱིས་བབས་བསྡད་མཁན། ཨ་ནི་དཔེ་ག་ལེ་ག་ལེ་བབས་ཆུ། ང་རང་ཚོ་ཡིན་ན་ད་ག་རེ་ལབ་དགོས་རེད། ཆུ་བབས་ཆུ་དེ་འདྲའི་དཔེ་ཡིད་དུ་འོང་བ་དེ་འདྲའི་ཨ་ནི་ཅིག་དེ་འདྲའི་ལ་ང་རང་ཚོ་ལྟད་མོ་ལྟ་ག་འགྲོ་གི་ཡོད་རེད་བ། འགྲོ་ཡ་ལ་དགའ་པོ་ཡོད་རེད་བ། བྱས་ཙང་ད་དེ་འདྲའི་གི་ཨ་ནི་ཆུ་བོ་ཡན་ལག་བརྒྱད་ལྡན་ཨ་ནི་དེ་འདྲའི་ཆུ་གཙང་མ་ཡིད་དཔེ་དྭངས་ཤིང་གསལ་བ་དེ་འདྲའི་གི་ཨ་ནི་མར་རིམ་གྱིས་མར་བབས་བསྡད་རྒྱུ། རིའི་སྒང་ནས་མར་བབས་བསྡད་རྒྱུ་དེ་འདྲའི་དང་། དེ་ག་ནང་བཞིན་ཨ་ནི་ཆུ་འདི་ལྷ་ཡི་བུ་མོ་གི་ཨ་ནི་མཛེས་ཤིང་ཡིད་དུ་འོང་བ་དེ་འདྲའི་དང་ལྷན་ཅིག་ཏུ་ཨ་ནི་གསེར་གྱི་པདྨ་ད་ཅིག་སྣོད་འདི་ཨ་ནི་གསེར་གྱི་པདྨའི་གི་ནང་ལྟ་བུ་ཨ་ནི་དཔེ་རྫིང་བུ་འོ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་མཉམ་དུ་ཨ་ནི་ལྷ་ཡི་བུ་དང་བུ་མོ་ལ་སོགས་པ་མཉམ་དུ་ཨ་ནི་ཅིག་གི་ཁྲུས་བྱས་པ་ལ་སོགས་པ་ལྷན་ཅིག་ཏུ་རྩེ་བ་དང་དགའ་བ་དང་རོལ་བ་ལ་སོགས་པ་དེ་འདྲའི་ཨ་ནི་བྱས་པ་གི་བདེ་བ་དེ་ལྟ་བུ་ཅིག་ཨ་ནི་ང་རང་ཚོ་འདོད་པའི་དོན་འཇིག་རྟེན་པའི་གི་བདེ་བ་དེ་ལྟ་བུ་ད་ཟད་མི་ཤེས་པའི་གི་བདེ་བ་བདེ་བ་མཆོག་ཏུ་གྱུར་པ་ལྟ་བུ་ངོས་འཛིན་ཡག་གི་དེ་འདྲའི་གི་བདེ་བ་དེ་ལ་མྱོང་ན་ཡང་། དེ་འདྲའི་གི་བདེ་བ་ཡོང་ན་ཡང་། ཨ་ནི་ག་རེ་རེད་ཟེར་ན། ཨ་ནི་འདི་དེ་འདྲའི་གི་བདེ་བ་དེ་རྟག་པ་བརྟན་པ་ཡོད་མ་རེད། ཁོ་རང་བཞིན་གྱི་སྡུག་བསྔལ་གྱི་མི་རྟག་པའི་རང་བཞིན་སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཡིན་ཙང་ཡང་ག་རེ་རེད་ཟེར་ན། ཨ་ནི་ཅིག་བསོད་ནམས་མ་ཡིན་པའི་ལས་དང་ཨ་ནི་ཅིག་གི་ལས་དེ་འདྲའི་གི་ལས་ཀྱི་དབང་གིས་ཨ་ནི་ཡང་ཨ་ནི་ཅིག་དགེ་ལེགས་ག་རེ་ཟེར་དགོས་རེད། དགེ་སྡིག་སྤང་བླང་འཇུག་ལྡོག་ཨ་ནི་མ་ནོར་བ་ཅིག་ལ་མ་འཇུག་པ་ཡིན་ན་ཨ་ནི་དེ་འདྲའི་གི་ཨ་ནི་ལམ་ལོག་པ་ལ་འཇུག་པ་ཡིན་ན་དེའི་དབང་གིས་ཨ་ནི་ངན་སོང་དུ་སྐྱེ་བ་དང་། ལས་ཀྱི་དབང་གིས་ཉོན་མོངས་པའི་ཀུན་ནས་བསླངས། དེའི་དབང་གིས་ལས་བསགས། ལས་ཀྱི་དབང་གིས་ཨ་ནི་ངན་སོང་དུ་སྐྱེ་བ་ལ་སོགས་པ། དེ་ཡང་ངན་སོང་དེ་ཡང་ཨ་ནི་དམྱལ་བ་ཆུ་བོ་རབ་སྨད་པ། ཆུ་བོ་རབ་སྨད། ད་དཔེ་ཆུ་ཨ་ནི་དཔེ་ཚ་པོ་རེད་བ། ཨ་ནི་གཅིག་གིས་དཔེ་བཟོད་མ་ཐུབ་པ་དཔེ་ག་རེ་ཟེར་དགོས་རེད། ཆུ་དཔེ་ང་ཚོ་ག་རེ་ཟེར་དགོས་རེད། ཚ་ཆུ་ཟེར་དགོས་རེད་བས། 淡水 ནས་ཟེར་གྱི་འདུག་ད་ང་ཚོ་ད་ལྟ་དེ་ཆུ་ཚ་པོ་ཚ་ཆུ་གི་འོ་ད་དེ་ནང་བཞིན་བྱས་ནས་དཔེ་དེ་ལས་ཚ་བ་དཔེ་བཟོད་མ་ཐུབ་པ་འོ་དེ་འདྲའི་གི་སྡུག་བསྔལ་དཔག་ཏུ་ཡ་ཨ་ནི་གཅིག་གི་ཡ་དམྱལ་བའི་གི་སྡུག་བསྔལ་ཨ་ནི་མྱོང་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཨ་ནི་གཅིག་སོ་སོ་གི་གནས་སྐབས་ཀྱི་བདེ་བ་དེ་ལ་ཞེན་ཆགས་མ་བྱས་པ་བྱས་ནས་ཨ་ནི་གཅིག་གི་འགྱུར་བའི་སྡུག་བསྔལ་གྱི་རང་བཞིན་ཅན་དུ་ངོས་འཛིན་པའི་ཐོག་ནས་ཨ་ནི་དགེ་སྡིག་སྤང་བླང་འཇུག་ཚུལ་ཨ་ནི་ཕྱིན་ཅི་མ་ལོག་པ་བྱེད་དགོས་ཀྱི་རེད་གསུངས་པ། 那同样呢，第73个偈颂呢也是一样的，就提到说呢，那因为呢，我们过去呢所造的福业呢，那投生在人天的安乐处的时候呢，那你有可能呢，或入曼陀妙池沼，天女金花艳彩容，舍身不入无贪河，赤门难挡受热浪。那这边呢，就提到说，就是投生到天界的时候呢，你可能会到，就是像我们现在喜欢看，比如说像是瀑布或是那种清澈的山泉一般，那这个曼陀妙池里面它的水呢，就像瀑布或是山泉一般呢，非常的清澈。那我们来说，天界的水呢，其实是具备八种功德，那它在流的时候呢，也是非常的缓慢，所以就是看起来呢，让人非常的欢乐欢喜，然后看了之后呢，内心会感到愉悦。那同样呢，那陪你在这个池沼里面呢，那可能也是呢，像天女一样呢，她在里面呢，就是陪你一同的嬉戏一番，那你可能会感到非常的欢喜。但是呢，就像刚刚所提到的，但是这些呢，它也是不可保信的。为什么它是不可保信呢？因为一切的体性呢，都是因为无常的关系。那也像刚刚所讲的，有可能说过去世所造的，我们造的这种非福业的缘故，或说对于善恶取舍不清楚缘故呢，所以虽然你享受到这种乐受，但是之后呢，你同样的，你还是会堕入到这边舍身不入无贪河。那这个无贪河呢，就是一般我们常所讲的，就是在地狱里面的这种无极河。那还有说赤门难挡受热浪，就是当你要到这个无贪河呢，或者说像是无疾河的时候呢，那这个河水呢，并不像说外面的这种河水呢是清凉的，它体性呢就有点像是盐酸呢，或是会腐蚀人的这种骨肉的这种水，像是王水一般。所以当你又投生到那边去的时候，一开始你所享受的呢，是和天女呢一起在一起享受的这种曼陀妙池，但是之后呢，你可能就堕入到无贪河里面，然后受到这种难忍受的这种，就是皮肤还有骨肉被消融的这种热浪的这种痛苦。所以呢，这边也同样的是告诉我们说，对于这些安乐呢，它也是不可保信的。 འོ་དེ་རེད་ད། ད་ནི་སྐྱེད་མོས་ཚལ་དུ་རོལ་པའི་བདེ་བ་ལ་ཡིད་འབྱུང་བ་ཟེར་དུས་སྤྱིར་བཏང་སྐྱེད་མོས་ཚལ་དུ་བདེ་བ་ལ་ཡིད་འབྱུང་བ། ཡིད་འབྱུང་ཟེར་དུས་སྙིང་པོ་ཟེར་རྟག་པ་བརྟན་པ་ཟེར་མི་འདུག་བ། དཔེར་ན་ང་རང་ཚོ་ས་ད་གིན་ང་རང་ཚོ་ད་ལྟ་འདི་ལམ་རིམ་ཆེན་མོ་ནང་ལ་ཡོད་པ་ཡིན་ན་ཨ་ནི་གཅིག་གིས་ད་ག་རང་གི་ཐོག་ནས་ཡང་བསམ་བློ་ད་ག་རང་གི་གཞུང་འདི་གི་ཐོག་ནས་བསམ་བློ་བཏང་ཡ་འདུག་བ། ག་རེ་ཟེར་ན། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་མི་ཆོག་གི་གང་ཟག་ཐེག་པ་ཆེན་པོའི་ཆོས་དུ་ཚུད་པ་ཅིག་དགོས་ཀྱི་རེད་ཟེར་ལབ་པ་རེད་བ། བྱས་ཙང་འདི་ནང་ཆོས་ནང་པའི་གཞུང་གི་སློབ་སྦྱོང་བྱ་ཡས་ཀྱི་ཁོ་སོ་སོ་རང་སློབ་སྦྱོང་བྱ་ཡས་ཀྱི་གཞུང་འདི་ནང་པའི་གཞུང་དང་ག་ཚ་ཐེག་པ་ཆེན་པོའི་གཞུང་ཡིན་པ་ཙམ་གྱིས་འགྲིག་གི་མ་རེད། གང་ཟག་དེ་ཐེག་པ་ཆེན་པོའི་གྲལ་དུ་ཚུད་དགོས་ཀྱི་རེད་གསུངས་པ་ནང་བཞིན་འདི་ལ་སོ་སོ་ལ་བྱ་བྱེད་བདེ་བ་བདེ་བ་ཟེར་ཡས་འདི། ག་རེ་རེད་ཟེར་ན་ཕྱི་ཡི་དངོས་པོ་གི་མཐུན་རྐྱེན་བདེ་བ་སྒྲུབ་བྱེད་ཀྱི་རྒྱུ་དེ་གཅིག་ཕྱི་ཡི་དངོས་པོའི་གི་མཐུན་རྐྱེན་ཚང་བ་ཙམ་ལ་ཨ་ནི་བདེ་བ་ངོས་འཛིན་བྱེད་ཡ་ཡོད་མ་རེད་བ། བྱས་ཙང་བདེ་བ་ཟེར་ཡ་དེ་དངོས་གནས་བདེ་བ་གང་ཟག་རང་གི་བདེ་བ་མྱོང་དགོས་ཀྱི་ཡོད་རེད་བ། བྱས་ཙང་གང་ཟག་རང་ཉིད་ཀྱི་བདེ་བ་དེ་མྱོང་ཤེས་པ་ཡིན་ན་བདེ་བ་མྱོང་བྱེད་ལ་ཡ་ཕྱི་ཡི་དངོས་པོའི་གི་མཐུན་རྐྱེན་ལ་སོགས་པ་དེ་འདྲ་ལ་བརྟེན་དགོས་ཀྱི་མི་འདུག་བ། བྱས་ཙང་འདི་ཡིན་དུས་བདེ་བ་ཞེས་པ་འདི་ཕྱི་ཡི་དངོས་པོའི་གི་མཐུན་རྐྱེན་ཚང་བ་ཙམ་ལ་ཡང་ཨ་ནི་བདེ་བ་ཟེར་ངོས་མ་འཛིན་པ་བྱས། ད་ལྟ་ང་རང་ཚོ་ངོས་འཛིན་ཡས་འདི་ག་རེ་ཟེར་ན་ཕྱི་ལོགས་ཀྱི་མཐུན་རྐྱེན་ཆ་ཚང་བ་ཅིག་ཚང་བ་ཡིན་ན་ཨ་ནི་ཅིག་བདེ་བ་ཡོང་བ་འདི་ཐག་ཆོད་པ་བཟོ་འདྲ་ཅིག་རེད་བ། ངོས་འཛིན་བྱེད་ཀྱི་ཡོད་རེད་བ། འོ་ད་འདི་བདེ་བ་མ་རེད། གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཀྱི་རེད་ཟེར། ཐེག་པ་ཆེན་པོ་གང་ཟག་ཁོ་རང་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཟེར། བདེ་བ་དངོས་གནས་འདི་ག་རེ་ཟེར་ན་གང་ཟག་ཁོ་རང་གི་བསམ་བློ་བཏང་སྟངས་འདི་བདེ་བའི་ཐོག་ལ་ཡ་བསམ་བློ་བཏང་པ་ཡིན་ན་ཨ་ནི་ཁོ་བདེ་བ་དངོས་གནས་དེ་ཆགས་བསྡད་ཡོད་རེད། བདེ་བ་སྒྲུབ་བྱེད་ཀྱི་རྒྱུ་དེ་ཕྱི་ལོགས་ཀྱི་སྐྱེད་མོས་ཚལ་དང་ལྡུམ་ར་དང་ཁོར་ཡུག་དང་མཛེས་པོ་དང་ག་རེ་ཡིན་ན་ལ་འདི་ལ་ལྟོས་དགོས་ཀྱི་མི་འདུག་བ། བྱས་ཙང་བདེ་བ་ཁོ་རང་གང་ཟག་རང་གི་བསམ་བློ་དེ་བདེ་བ་བཏང་བ་དེ་ལ་རག་ལས་ཀྱི་འདུག་བ། འོ་དེ་འདྲ་བ་དེ་ཡང་ཕར་སྦྱར་ཆོག་ས་རེད་བ། ད་ལྟ་ས་ཐང་གི་ལམ་རིམ་གྱི་གཞུང་དེ་ལ་བལྟས་བྱས་འོ་དེ་རེད། 那所以呢，这个科判呢，就提到说，对于这种游戏苑林呢所生的这种安乐呢，我们要心生厌离。那这边呢，就特别提到说呢，就是心生厌离的部分，就是说我们不要对于这些好像看似安乐的这些东西呢，然后内心呢就会感到去它呢是安乐的。那这个呢，其实可以跟我们一开始提到说发心的部分呢，提到说法呢是大乘法是不够的，而是所修行的补特伽罗呢，它本身要成为一个大乘的行者。那所以同样的呢，我们可以把这个理路呢，然后这边来，就是可以提到说，所谓的安乐呢，它并不是说具足了外在的安乐呢，你就可以称之为说是获得了安乐。而所谓的获得安乐呢，是指到补特伽罗他的心绪之中呢，能够感受到这种乐受呢，才能够称之为真正的安乐。因为我们现在对于说乐的这一种去认知什么叫做乐跟苦的时候呢，往往呢是从外境呢去认知所谓的乐或是苦。好像外在的这些资具呢，或是外在的顺缘齐备的时候呢，我们就会说我们具备了安乐。但是呢，同样的呢，我们就可以把刚刚所讲的这个理路呢，拿来这边用。就是之前是提到说是补特伽罗呢，他本身呢是要是一个大乘的修行者呢，那才能够称之为真正的大乘修行者。所以同样的呢，当我们要感到安乐的时候呢，就是当补特伽罗他的心绪之中呢，如果能够感受到安乐，或者他能够思维到安乐的时候呢，这个才是真正的安乐。所以我们可以把这两个呢做一个前后的呼应。 འདི་ཐོག་ཕྱི་ཡི་དངོས་པོའི་གི་མཐུན་རྐྱེན་སྒྲུབ་པ་ཙམ་གྱིས་ཨ་ནི་བདེ་བ་རག་གི་མེད་པ། དཔེར་ན་ང་རང་ཚོ་གཅིག་གིས་ང་རང་ཚོ་ལ་ཡོང་གི་འདུག་བ། དཔེར་ན་ཕྱི་ཡི་དངོས་པོ་མཐུན་རྐྱེན་ཆ་ཚང་ཚང་བ་བྱས། དཔེར་ན་ཅིག་ཁོར་ཡུག་མཛེས་པོ་ས་ཆ་སྐྱིད་པོ་དེ་འདྲའི་དཔེར་ཅིག་ཁང་པ་ཡིད་དུ་འོང་བ་ཅིག་ལ་བསྡད་པའི་གནས་སྐབས་སུ་ད་རིང་བསྡད་ནས་ཅིག་བསྡད་ཚར་བའི་རྗེས་ལ་ཨོ་སྐད་ཆ་དེ་ལ་ཡ་གཏམ་མི་སྙན་པ་ཅིག་གོ་བ་ཡོང་དུས་ཨོ་ཅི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 ་གྲོངས་ཚར་ཤག་གཉིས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 ་ཁོ་གཉིས་རྒྱབ་རེས་རྒྱབ་ཤག་ཅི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 ་མི་སྟོབས་ནག་དེ་ཤི་ཤག་ཅི་ཅི་ཅི་མི་ནད་པ་ཤི་ཤག་ཟེར་དུས་ལམ་སང་སྐད་ཆ་དེ་གོ་བ་དེ་ག་རང་གིས་སོ་སོ་གི་བསྡད་ས་གི་ཁོར་ཡུག་དང་ཕྱི་ཡི་མཐུན་རྐྱེན་དེ་ཇི་ཙམ་བཟང་བ་ཡིན་ན་ཡང་ནང་གི་བསམ་བློ་བཏང་སྟངས་ཀྱི་དབང་གིས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རང་གཅེས་འཛིན་དང་གཞན་ཡལ་བར་འདོར་བའི་ བློ་དེ་གི་དབང་གིས་ཨ་ནི་ཁོ་དེ་ག་རང་གི་ཨ་ནི་ཅིག་གཏམ་མི་སྙན་པ་དེ་ཐོས་ཡོང་དུས་གོ་བ་དེ་ག་རང་གི་སོ་སོ་ལ་བདེ་སྐྱིད་དེ་མེད་པ་ཆགས་ཚར་འགྲོ་བ། ལམ་སང་སྐར་མ་གཅིག་ཡང་བསྡད་ཀྱི་མི་འདུག་བ། བདེ་བ་དེ། བདེ་བ་ཡོང་གི་མི་འདུག་བ། ཨ་ནི་ད་ལྟ་རང་ཅིག་ཤོག་མ་གཏོགས་ཁང་པ་དེ་འདྲའི་ད་ཅིག་ཁོར་ཡུག་མཛེས་པོ་དང་ཡིད་དུ་འོང་བ་ཞེ་པོ་ཅིག་ང་ཚོ་ལ་བསྡད་ཡ་བྱེད། གྲ་སྒྲིག་བྱེད། ཚང་མ་བྱེད་ཚར་ཨོ་ཅིག་ཤོག་མ་གཏོགས་ངེད་གཉིས་དོན་དག་དེ་ཅིག་བྱེད་ཀྱི་མི་འདུག་ཟེར་ན་ད་ལྟ་རང་ཤོག་ཟེར་ལབ་ད་ལམ་སང་ཞོག་ནས་འགྲོ་དུས་དེ་ག་རང་ཕྱིའི་དངོས་པོའི་གི་མཐུན་རྐྱེན་ཚོ་ཡོད་པ་ཙམ་གྱིས་དེ་ག་རང་བདེ་བ་དེ་རག་གི་མི་འདུག་བ། གཏན་གྱི་བདེ་བ་བརྟན་པོ་མི་འདུག་བ། བདེ་བ་ལ་སྙིང་པོ་མི་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་ཡང་བསམ་བློ་བཏང་ཆོག་ས་རེད་བ། འོ་དེ་རེད། 那所以呢，就是这边就是一而再呢，再而三的说到呢，不管是由触所生的呢，或者说游戏怨灵所生的这些安乐呢，它都是不可保性，我们是要心生厌离的。为什么呢？我再举一个譬喻来说，就是当我们现在呢，就是到一个环境呢非常舒服，然后呢也给你住在一间非常舒适的旅馆里面的时候呢，就是外在的顺缘呢都具备的时候，但这个时候呢，别人呢，虽然说你是住在这个舒服的地方，但是别人呢，就是跟你讲一些不吉祥的事情，或是发生不好事情的时候呢，他比如告诉你说呢，现在呢，在某某地区呢，又发生战乱，死了多少人，然后什么地方呢，你认识的某个人呢，因为什么缘故呢，病逝了。然后当你听到这些的时候呢，因为我爱执的关系，让你听到这些的时候呢，你自然而然的呢，就会感到不舒服。虽然说你住的地方呢，外在的环境非常的好，那你住的屋子呢也很好，但是因为你听到这些不祥或是不顺的事情的时候呢，自然而然你内心的那种安乐的感受呢，它就马上消失了。或者说呢，你住的地方呢非常的好，然后呢，就像刚刚所讲的，就是环境很好，然后住也是住很好的地方，但是呢，你虽然住在这样的地方，但是马上呢就一通电话过来说，哎，现在有什么事情呢？要开会，要讨论，说你现在一定要出来，要什么样的时候，虽然说你住的地方很舒服，但是你内心呢是没有任何一点安乐的这种感受的。所以呢，在这边提到安乐的感受呢，最主要的就是我们的心绪之中呢，要感到安乐呢，才可以称之为真正的安乐，而不是呢，透过外在的这些顺缘呢，然后来让自己感到安乐。 འོ་དེ་རེད། ད་དེ་འདྲ་ཅིག་གི་ཐོག་ནས་ཡང་བསམ་བློ་བཏང་ཆོག་ས་རེད། ད་དེ་ནས་ཡ་ད་དེ་ནས་འདིའི་བར་དེ་ལ་ཡ་ད་ས་བཅད་དེ་ལ་ལྔ་པ་ཁམས་གོང་གི་བདེ་བ་ལ་ཡིད་བརྟན་མེད་པར་བསྟན་པ། ད་ད་ལྟ་འདི་ཚོ་གང་ག་ད་འདིའི་གོང་གི་གཞུང་འདི་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདོད་པའི་གི་འདོད་ཡོན་ལ་ཡིད་བརྟན་མེད་པ། ད་འདོད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་སོགས་པ་བདེ་བ་ལ་ཡང་ཨ་ནི་ཅིག་ལོངས་སྤྱོད་པ་ཡིན་ནའི་དེ་ལ་ཡང་བདེ་བ་དེ་ལ་ཡང་ཅིག་ཡིད་བརྟན་དང་སྙིང་པོ་གང་ཡོད་མ་རེད་གསུངས་པ་རེད། ད་དེ་ནི་ཡང་དེ་ཙམ་གྱིས་མ་ཟད་པའི་གི་འདོད་པའི་བདེ་བ་ལ་ཡིད་བརྟན་མེད་པ་མ་ཟད་ཁམས་གོང་གི་བདེ་བ་ལ་ཡིན་ན་ཡང་ཨ་ནི་ཡིད་བརྟན་གང་ཡོད་མ་རེད། འོ་ད་དེ་ཚོ་བསྟན་དགོས། ད་འདི་ལ་ཡང་ཡིད་བརྟན་མེད་པར་བསྟན་པ་ནི། ལྷ་ཡུལ་འདོད་བདེ་ཤིན་ཏུ་ཆེན་པོ་དང་། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར། མནར་མེད་མེ་ཡི་བུད་ཤིང་གྱུར་པ་ཡི། སྡུག་བསྔལ་རྒྱུན་མི་འཆད་པར་བསྟན་འཚལ་ལོ། དེ་ནས་ཉི་མ་ཟླ་བ་ཉིད་སྟོབས་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་མང་དུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱང་པའང་མི་མཐོང་འགྱུར། འོ་ད་འདི་ཁམས་གོང་གི་བདེ་བ་ལ་ཡིད་བརྟན་མེད་པ་སྙིང་པོ་མེད་པ་བསྟན་པ་ཟེར་བ་རེད། 那接下来呢，就提到呢，就是第五个科判。那第五个科判呢，提到说上界安乐呢，亦不可保信。因为呢，在之前的前几个科判，它最主要呢是提到说欲界的，告诉我们说欲界的这一些对于说五欲的这一些安乐呢，它是不可保信之外呢，那除了说欲界的安乐是不可保信之外，那同样的呢，第五个科判呢，告诉我们说，乃至于说你离开欲界之后，到了上界、色界跟无色界，它的安乐呢，它同样呢是不可保信的。所以呢，这边呢就看到第74个还有第75个偈颂提到说，欲天界中大乐者，梵天离贪得安乐，复成无间欲火薪，不断感受痛苦也。或生日月自身光，照耀一切世间界，死后复至黑暗处，伸展自手亦不见。 འོ་དེ་རེད། ད་དེ་ནི་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཤོ་ལོ་ཀ་དང་པོ་དེ་གིས་ལྷ་ཡུལ་འཐབ་བྲལ་ཡིན། ལྷ་ཡུལ་ད་ང་རང་ཚོ་ཨ་ནི་འདོད་ཁམས་ཀྱི་ཨ་ནི་ད་གནས་ནང་ནས་ཨ་ནི་སུམ་ཅུ་རྩ་གསུམ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཅིག་རྒྱལ་ཆེན་རིགས་བཞི་སུམ་ཅུ་རྩ་གསུམ་ལྟ་བུ་བསགས་པ་ཡིན་ན། ཨ་ནི་ཅིག་ལྷ་མ་ཡིན་དང་ཨ་ནི་འཐབ་རྩོད་ཀྱི་འཁྲུག་འཛིང་བྱེད་པའི་གནས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་འཐབ་བྲལ་ཟེར་ཡས་ཀྱི་གནས་དེ་འདོད་པའི་ཁམས་ཀྱི་གནས་རེད། འདོད་ཁམས་ཀྱི་ལྷ་ཡུལ་འདོད་པའི་ཁམས་ཀྱི་གནས་དེའི་ནང་ལོགས་ནས་ཨ་ནི་ཅིག་ལྷ་མ་ཡིན་དང་འཐབ་འཛིང་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཉོན་མོངས་པ་འདུ་འཛི་དེ་ལས་ཨ་ནི་ག་རེ་ཟེར་དགོས་རེད། དེ་དང་བྲལ་བ། འོ་ད་དེ་འདྲའི་གི་བྲལ་བའི་གི་ཨ་ནི་གནས་སྐབས་ཅུང་བདེ་བ་ལ་གནས་འདི་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་ཡང་ལྷ་ཡུལ་འདོད་བདེ་ཤིན་ཏུ་ཆེན་པོ་དང་། ལྷ་ཡུལ་འདོད་བདེ་ཞེས་པའི་འདོད་པའི་བདེ་བ་དེ་དཔེར་ན་འཐབ་བྲལ་ཡན་ཆད་རྒྱལ་ཆེན་རིགས་བཞི་33། ཨ་ནི་འཐབ་བྲལ་ཟེར་རོ། འོ་དགའ་ལྡན་འཕྲུལ་དགའ་ཞི་ཁྲོ་དབང་བྱེད་ཟེར་དུས་ད་འཐབ་བྲལ་ཡན་ཆད་ཀྱི་ཨ་ནི་ཅིག་འདོད་པའི་ལྷ་གི་བདེ་བ་དེ་ཨ་ནི་འདོད་པའི་འདོད་ཡོན་ལ་ཨ་ནི་ལོངས་སྤྱོད་པའི་བདེ་བ་དེ་བདེ་བ་ཆེན་པོ་འདྲ་པོ་ཅིག་ཡོད་རེད། སྤྱིར་བཏང་དེ་སོང་ལྷ་ཡུལ་འདོད་བདེ་ཤིན་ཏུ་ཆེན་པོ་དང་། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར། ད་དེ་ལས་ལྷག་ཙམ་ཅིག་གི་དཔེར་ན་བསམ་གཏན་དང་པོ་ལ་སོགས་པ་དེ་དག་གི་བདེ་བ་ཁམས་གོང་མའི་གི་བདེ་བ་ལ་ཡང་ཨ་ནི་བདེ་བ་དེ་དེ་ལས་ཀྱང་ཨ་ནི་འདོད་པའི་བདེ་བ་ལ་བལྟས་པ་ཡིན་ན་འདོད་པ་ལ་བལྟས་ཏེ་ཨ་ནི་ག་རེ་ཟེར་ན་ཚེ་ཐུང་བ། ག་ཚོད་འདོད་པ་དེ་ཁམས་གོང་མ་ལ་ལྟོས་ཏེ་ཚེ་ཐུང་བ་དང་ནད་མང་བ། ཁམས་གོང་མ་དེ་གཟུགས་ཁམས་ཀྱི་གནས་ལྟ་བུ་དེ་བསམ་གཏན་དང་པོ་ལྟ་བུ་ཆ་བཞག་ན་ཨ་ནི་གཅིག་འདོད་པ་ལ་ལྟོས་ཏེ་ཚེ་རིང་བ་དང་ནད་ཉུང་བ་ལ་སོགས་པའི་གི་ཨ་ནི་འདོད་པའི་བདེ་བ་ཡོད་རེད། དེ་འདྲའི་གི་བདེ་བ་དེ་འདྲའི་གི་ཁམས་གོང་གི་བདེ་བ་དེ་ཚོ་ང་ཚོ་སྐྱེས་མྱོང་བ་རེད། ང་རང་ཚོ་དཔེར་ན་ཨ་ནི་གཅིག་གཟུགས་ཁམས་གནས་རིམ་17ལ་ཡ་ཐ་ན་ཨ་ནི་སྲིད་རྩེའི་བར་དུ་ཨ་ནི་གཅིག་གི་ཆ་ཚང་ལ་ཡ་གཟུགས་མེད་ཀྱི་གནས་མཐོ་ཤོས་སྲིད་རྩེའི་བར་དུ་ཆ་ཚང་སྐྱེས་མྱོང་བ་རེད། སྐྱེས་མྱོང་བ་རེད་དེ། ཡིན་ན་ཡང་ང་རང་ཚོ་ཨ་ནི་གཅིག་གི་གཏན་དུ་སྡུག་བསྔལ་ལས་ས་བོན་ཉོན་མོངས་པའི་ས་བོན་བག་ཆགས་དང་བཅས་པ་མ་སྤངས་པ་ཡིན་ཙང་དེའི་དབང་གིས་ཨ་ནི་ཉོན་མོངས་མངོན་གྱུར་བ་རེ་ཞིག་གོ་གནོན་ན་སྤངས་ན་ཡང་ཡང་དེའི་ཡང་སླར་ཡང་ཉོན་མོངས་མངོན་དུ་གྱུར་ནས་ཡང་བསྐྱར་འཁོར་བ་ལ་སྐྱེ་ཡོང་གི་ཡོད་རེད་བ། འོ་དེ་ལྟ་བུའི་བྱས་རྗེས་ཨ་ནི་གཅིག་གི་ག་ཅིག་ཁམས་གོང་མའི་གི་བདེ་བ་ལ་ཡ་ཨ་ནི་གཅིག་བསམ་གཏན་དང་པོའི་བདེ་བ་ལ་སོགས་པ་དེ་དག་གིས་ཨ་ནི་བདེ་བ་མངོན་དུ་གྱུར་ནས་བདེ་བ་ཐོབ་ན་ཡང་། ཨ་ནི་སླར་མི་དགེ་བའི་གིས་ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས། བདེ་བ་ཚངས་ཉིད་ཟེར་དུས་ཚངས་པའི་བདེ་བ། དཔེར་ན་ཁམས་གོང་མའི་གི་བདེ་བ། བསམ་གཏན་དང་པོ་ལྟ་བུ་ལ་བདེ་བ་ལ་སོགས་པ་དེ་འདྲས་ཀྱི་ལོངས་སྤྱོད་པའི་བདེ་བ་དཔག་ཏུ་མེད་པ་མྱོང་ན་ཡང་། དེ་འདྲའི་ཁམས་གོང་གི་བདེ་བ་དེ་ཐོབ་ན་ཡང་སླར་ཨ་ནི་མི་དགེ་བའི་ལས་ཀྱི་དབང་གིས་ཨ་ནི་ཅིག་དམྱལ་བ་མནར་མེད་ལ་ཡང་མར་སྐྱེས་བྱས་མེ་ཡི་བུད་ཤིང་གྱུར་པ་ཡིས་སོ་སོ་གི་ལུས་པོ་དེ་བུད་ཤིང་ནང་བཞིན་ཨ་ནི་དཔེ་མེ་ཡིས་ཚིག་བྱས་ཨ་ནི་མེ་ཡིས་ཚིག་པའི་བུད་ཤིང་ནང་བཞིན་བྱས་བྱས་ཨ་ནི་ཚིག་གྱུར་གྱི་བུད་ཤིང་ནང་བཞིན་བུད་ཤིང་མེ་ཡིས་ཚིག་དུས་དཔེ་ཞེ་པོ་ཅིག་དེ་ཆགས་འགྲོ་གི་རེད། འོ་དེ་ནང་བཞིན་དམྱལ་བ་མནར་མེད་ཀྱི་གནས་སྐབས་སུ་སོ་སོ་གི་ལུས་དེ་ཨ་ནི་བུད་ཤིང་ནང་བཞིན་བྱས་བྱས་ཨ་ནི་མེ་ཆེན་པོ་འབར་ནས་ཨ་ནི་བསྲེག་གི་སྡུག་བསྔལ་དཔག་ཏུ་མེད་པ་སྡུག་བསྔལ་རྒྱུན་མ་ཆད་པ་རྟག་ཏུ་མྱོང་གི་རེད། ད་དེ་མྱོང་ཡག་གཙོ་བོ་དེ་རྒྱུ་ལས་དང་ཉོན་མོངས་དབང་གིས་མྱོང་བ་ཡིན་ཙང་རྒྱུ་ལས་དང་ཉོན་མོངས་གཉིས་ཨ་ནི་མ་སྤངས་པ་ཇི་སྲིད་དུ་ཨ་ནི་ཡང་བསྐྱར་ལས་ཉོན་དབང་གིས་འཁོར་བར་སྐྱེ་བ་ལེན་བྱེད་ཡོང་གི་རེད། འོ་ད་ཅིག་འོ་ད་འདི་གསུང་གི་ཡོད་རེད། 那所以呢，在第74個偈頌呢，提到說，欲天界中大樂者。那這邊呢，欲天界中大樂者呢，它最主要呢所講的呢是十分天。那為什麼會提到十分天呢？就是在欲界天裡面呢，第一層天是四天王天，那第二層天呢是33天。那第三層天呢，就是所謂的十分天。那為什麼說十分天呢？它的樂受呢，會稱之為是大樂者呢？因為就相較於說四天王天呢，跟33天呢，因為他們是會發生說像是天人還有說阿修羅之間呢，他們彼此戰爭呢，或者說彼此就是互相干擾的時候呢，那他們會有一些損傷，會有一些痛苦。所以相較於說下兩天呢，那在十分天的時候，他已經遠離了所謂阿修羅的這種傷害，阿修羅的這種干擾。所以在十分天相較於四天王天還有33天來比起來呢，那他就是所謂說在欲天界裡面的這個大樂者，因為他也再也沒有說所謂說像與非天的這種戰爭。那所以呢，這邊就提到說呢，那無論說你是在欲界天，就是十分天以上呢，或者說就以上界天，就是上界天、色界和無色界天跟下界天，就是欲界天相較起來呢，它是更為的長壽，那也是更為的安樂，因為上界天呢是說不會產生任何的煩惱，所以和下界天相較起來呢，那上界天呢它是更為的安樂，所以第二句呢就提到說呢，梵天離貪得安樂，就是他已經獲，這邊離貪呢，貪指的是說他離開了欲界的這種貪，所以就是說他已經獲得了禪定的緣故呢，已經從初禪開始呢，獲得了這些安樂，所以得到說離貪得安樂指的是就是色界天以上禪定的這種安樂。那雖然說呢，無論說你是在欲界天所獲到的這種大樂，或者說上界天呢，你已經獲得了離貪的這種安樂，乃至於說，就是我們從在輪迴裡面呢，就算你最高最高到無色界天以上的有頂天的最上層天呢，虽然说你得到了这些世间的这些安乐呢，但是最后呢，由于说你业享受的这些福报呢，已经受用完毕之后呢，你同样的呢，复成无间狱火星，就是你同样呢会掉到无间地狱去，无间地狱里面去，然后受到地狱的这种火呢，然后被烧呢，就如同是柴薪一般。然后呢，你那个时候呢，唯有不断地感受到痛苦之外呢，不会有其他的感受。 འོ་དེ་རེད། ད་སྤྱིར་བཏང་ང་རང་ཚོ་ག་རེ་རེད་ཟེར་ན། བསམ་གཏན་དང་པོ་ལ་སྐྱེས། བསམ་གཏན་དང་པོ་ལ་སྐྱེས་མ་མྱོང་མཁན་ཅི་ཡང་མེད་པ་ཡིན་ཙང་། འདོད་པའི་གི་འདོད་ཡོན་ལ་ཆགས་པའི་ཆགས་པ་མངོན་གྱུར་བ་གནས་སྐབས་སྤོང་མ་མྱོང་བ། སྤང་མ་མྱོང་བ་ཅི་ཡང་ཡོད་མ་རེད། དཔེར་ན་ག་རེ་རེད་ཟེར་ན། བསམ་གཏན་གྱི་དངོས་གཞི་ཞི་རགས་རྣམ་པ་ཅན་གྱི་ལམ་ལ་བརྟེན་ནས། ཨ་ནི་ཅིག་ཨ་ནི་བསམ་གཏན་གྱི་དངོས་གཞི་ཐོབ་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཅིག་འདོད་པའི་ཉོན་མོངས་མངོན་གྱུར་བ་སྤང་དགོས་ཀྱི་ཡོད་རེད། བྱས་ཙང་སྤྱིར་བཏང་འདོད་པའི་ཉོན་མོངས་སྤང་ཚུལ་དེ་ལ་ཡ། ང་རང་ཚོ་སྤྱིར་བཏང་ཕར་ཕྱིན་ད་དབུ་མ་པའི་ལུགས་ཟེར་ནའི་འདྲ། དེའི་སྐབས་སུ་ཨ་ནི་སྤང་ཚུལ་དེ་དང་སྤང་ཚུལ་ལ་ཡ། ཨ་ནི་ཞི་རགས་རྣམ་པ་ཅན་གྱི་ལམ་ལ་བརྟེན་ནས་སྤང་ཚུལ་གཅིག་དང་། ལམ་ཟག་མེད་ལ་བརྟེན་ནས་སྤང་ཚུལ་བཅས་ཀྱི་གཉིས་བཤད་ཀྱི་ཡོད་རེད། དེ་ལམ། ནི་ཉོན་མོངས་སྤང་ཚུལ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ག་རེ་རེད་ཟེར་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། རིན་པོ་ཆེ་དེ་ ཉོན་མོངས་དེ་དང་སྤང་བྱ་དེ་གི་ རིན་པོ་ཆེ། ཆད་སོང་། ཨོ་དེ་ག་རེ་ཆད། དེ་གང་ལ་དེ་ད་ཉོན་མོངས་སྤོང་ཚུལ་དེ་ལ་དེ་ལམ་ཟག་མེད་ལ་བརྟེན་ནས་སྤང་བ་དང་དེ་འདྲའི་འདོད་པའི་ཉོན་མོངས་མངོན་གྱུར་བ་སྤང་ཚུལ་དེ་གཉིས་མ་གཏོགས་ད་གཞན་པ་གང་ག་ཆད། གཉིས་ཡོད། ཨོ་ལན་ཡག་པོ་ཡོད་ས་མ་རེད། རིན་པོ་ཆེ་ཕ་གི་ལན་ཡག་པོ་ཡོད། འགོ་ནས་ཡང་བསྐྱར་བཤད་དགོས། ཨོ་ལགས་ལགས། ད་སྤྱིར་བཏང་ཉོན་མོངས་སྤང་ཚུལ་ལ། ད་ན་ལན་ཡག་པོ་ཡོད་ས་མ་རེད་ལགས་སོ་གོ། ཨོ་ཡ། ལགས་རིན་པོ་ཆེ་ད་གསུང་རོགས་གྱིས། ཨོ་ཡ། བྱས་ཙང་ད་ད་ལྟ་ག་རེ་རེད་ཟེར་ན། ད་ལྟ་འབྲེལ་བ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་འདོད་པའི་བདེ་བ་ལ་ཡིད་བརྟན་མེད་པ་ཟེར་དུས། འདོད་པའི་བདེ་བ་ལ་ཡིད་བརྟན་མེད་སྟངས་དེ་ག་རེ་རེད་ཟེར་ན། ཡང་ད་ལྟ་འདི་ལ་འདོད་པའི་བདེ་བ་ལ་ཡིད་བརྟན་མེད་པ་དེ་འདི་ལ་གཞུང་གཏིང་ཕྱིན་པ་ཡིན་ན། ཨ་ནི་ཡང་མེད་ཟེར་དགོས། ལགས་སོ། སྲིད་རྩེ་ལ་སྐྱེས་མ་མྱོང་བ་མེད་པ་ཡིན་ཙང་། ཁམས་གོང་མའི་གཟུགས་ནང་ལོགས་ནས་གཟུགས་ཁམས་ཀྱི་གནས་མཐོ་ཤོས་སྲིད་རྩེ་ལ་སྐྱེས་མ་མྱོང་བ་མེད་པ་ཡིན་ཙང་། ད་སྲིད་རྩེ་ལ་སྐྱེས་མྱོང་བ་རྐྱང་རྐྱང་རེད་དེ། བྱས་ཙང་ད་བསམ་གཟུགས་བརྒྱད་ཀྱི་གནས་ལ་སྐྱེས་མྱོང་བ་ཡིན་ཙང་། སྐྱེ་སྟངས་དེ་ག་འདྲས་སྐྱེ་དགོས་རེད་ཟེར་ན། དཔེར་ན་ད་ལྟ་སྤོང་ཚུལ་ལ་ཡ། ཨ་ནི་ཅིག་ཞི་རགས་རྣམ་པ་ཅན་གྱི་ལམ་ལ་བརྟེན་ནས་ཉོན་མོངས་སྤོང་ཚུལ་དང་། རྣམ་པ་ག་རེ་རེད་ན། གོང་མ་ལ་ཡོན་ཏན་དུ་ལྟ་བའི་སྟོབས། ཁམས་གོང་གི་ཨ་ནི་ཡོན་ག་རེ་ཟེར་དགོས་རེད། ཡོན་ཏན་དུ་སྔོན་མ་ཡོན་ཏན་དུ་ལྟ་དེ་ཚོ་ལ་རང་བཞིན་གྱིས་ཞེན་པ་ལོག་བྱས། ཨ་ནི་ཁོ་འདུག་སེ་ཉོན་མོངས་སྤོང་ཚུལ་གཅིག་བཤད་ཡ་ཡོད་རེད། དེ་སྤོང་ཚུལ་དེ་ལ་ཉོན་མོངས་མངོན་གྱུར་བ་སྤོང་ཚུལ་ཟེར་དགོས་རེད། ཁམས་འོག་མའི་གི་ཉོན་མོངས་མངོན་གྱུར་བ་སྤོང་ཚུལ། ད་དེའི་ཉོན་མོངས་མངོན་གྱུར་བ་སྤོང་བ་དེ། དེ་འདྲའི་ཉོན་མོངས་སྤོང་ཡ་དེ་ལ་ཨ་ནི་མིང་ག་རེ་ཟེར་ན། ཞི་རགས་རྣམ་པ་ཅན་གྱི་ལམ་ལ་བརྟེན་ནས་ཉོན་མོངས་སྤོང་ཚུལ་གསུང་གི་ཡོད་རེད། ད་ལམ་ཟག་མེད་ལ་བརྟེན་ནས་ཉོན་མོངས་སྤོང་ཚུལ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་ཡ་རེད་ཟེར་ལབ་ན། ལམ་ཟག་མེད་ལ་བརྟེན་ནས་ཉོན་མོངས་སྤོང་ཚུལ་ཟེར་ཡ་དེ། ལམ་དེ་གི་གནས་སྟངས་གནས་ཚུལ་དེ་ངོ་ཤེས། ངོ་ཤེས་པའི་ཐོག་ནས་ལམ་དེ་གི་མི་མཐུན་ཕྱོགས། ལམ་ཟག་མེད་ལ་བརྟེན་ནས་ཉོན་མོངས་སྤོང་ཚུལ་དེ། ཉོན་མོངས་ཀྱི་གནས་ཚུལ་འམ་ཉོན་མོངས་ཀྱི་གནས་སྟངས་དེ་ངོ་ཤེས་ནས། ཉོན་མོངས་དེ་གི་གནས་ཚུལ་ནང་བཞིན་དོན་དངོས་པོའི་གནས་ཚུལ་ལ་མ་གྲུབ་པ་ཧ་གོ་ནས། ཨ་ནི་ཁོ་ལ་དངོས་སུ་གཉེན་པོ་ཁ་གཏད་བཅག་བྱས། ཁོའི་གི་གཉེན་པོ་དེ་གི་ཨ་ནི་ལམ་ཟག་མེད་དེ་སྒོམ་བྱས། ཁོ་དང་འཛིན་སྟངས་འགལ་བ། ཁོ་དང་མི་མཐུན། ཁོའི་མི་མཐུན་ཕྱོགས། ཨ་ནི་སྤང་བྱའི་མི་མཐུན་ཕྱོགས་གཉེན་པོ་ལམ་དེ་བསྒོམ་པ་ལ་བརྟེན་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་གཅིག་གི་ཉོན་མོངས་དེ་སྤོང་ཡོང་དུས་དེ་འདྲའི་གི་ལམ་དེ་ཉོན་མོངས་པའི་གནས་ཚུལ་ཕྱིན་ཅི་མ་ལོག་པ་བཤད་ཚར་བ་ཡིན་ཙང་། ཉོན་མོངས་པའི་གནས་ཚུལ་དེ་ཕྱིན་ཅི་མ་ལོག་པ་བཤད་ཚར་བ་ཙམ་དུ་མ་ཟད་པའི་ཉོན་མོངས་པ་དེ་བློ་ལོག་པ་ཡིན་པ་དང་བློ་འཁྲུལ་བ་ཡིན་པ་དེ་གཉེན་པོ་དེ་གི་ད་ག་རང་གི་སྟོབས་ཀྱིས་ཨ་ནི་ཁོ་བློ་འཁྲུལ་བ་ཡིན་པ་བཤད་ཚར་བ་ཡིན་ཙང་། དེའི་སྟོབས་ཀྱིས་ཨ་ནི་ཉོན་མོངས་སྤང་ཚུལ་དེ་ལ་ཨ་ནི་ལམ་ཟག་མེད་ལ་བརྟེན་ནས་ཉོན་མོངས་སྤང་ཚུལ་གསུང་གི་ཡོད་རེད། ཡང་འདས་ལམ་ལ་བརྟེན་ནས་ཉོན་མོངས་སྤང་ཚུལ་གསུང་གི་ཡོད་རེད། དེ་གཉིས་གཅིག་པ་རེད། ད་དེ་གཉིས་ཀྱི་ནང་ལོགས་ནས་ཉོན་མོངས་ཞི་རགས་རྣམ་པ་ཅན་གྱི་ལམ་ལ་བརྟེན་ནས་ཉོན་མོངས་སྤང་བ་དེ་ཉོན་མོངས་མངོན་གྱུར་བ་ཙམ་སྤང་བ་མ་གཏོགས་ས་བོན་དང་བཅས་པ་སྤང་ཐུབ་ཀྱི་ཡོད་མ་རེད། ཨ་ནི་འདས་ལམ་ལ་བརྟེན་ནས་ཉོན་མོངས་སྤང་ཡ་དེ་ཉོན་མོངས་ས་བོན་དང་བཅས་པ་སྤང་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། ཕར་ཕྱོགས་ཉོན་མོངས་པའི་ཁོ་གཉིས་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ན། གཅིག་གིས་ཉོན་མོངས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པ་ཧ་གོ་གི་ཡོད་རེད། གཅིག་གིས་ཉོན་མོངས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པ་ཧ་མ་གོ་ནས་གོ་གི་ཡོད་མ་རེད། འོ་ད་འདི་གཉིས་ཀྱི་ཐོག་ནས་ཡིན་ཙང་ད་ལྟ་ང་རང་ཚོ་གིས་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་ཚང་མ་སྤངས་མྱོང་ཡོད་རེད་དེ། ཡིན་ན་ཡང་ཡང་བསྐྱར་ང་རང་ཚོ་གི་རྒྱུད་ལ་འདོད་པའི་ཉོན་མོངས་སླར་ཡང་མངོན་དུ་གྱུར་འདུག་པ། འོ་ད་འདི་དཔེ་འདི་ཁོ་གཞུང་འདི་ནས་བཤད་པ་བྱས་ཙང་ཁམས་གོང་མའི་གི་བདེ་བ་ལ་སྦྱར་བ་ཡིན་ན་བདེ་བ་ལ་ཡིད་བརྟན་མེད་པ་འདི་ཨ་ནི་འདུག་སེ་སྦྱར་ཡ་ཡོད་རེད་བ། དཔེར་ན་སྲིད་རྩེ་གི་བདེ་བ་ལ་ཡིད་བརྟན་མེད་པ་འདི་ང་རང་ཚོ་ཡང་སྲིད་རྩེའི་བདེ་བ་མྱོང་ཡོད་རེད་དེ། ཡིན་ན་ཡང་ཡང་ང་ཚོ་འདོད་པའི་བདེ་བ་ལ་སླར་ཡང་འདོད་པའི་སྡུག་བསྔལ་ལ་མྱོང་དགོས་ཡ་དེ་གནས་སྟངས་དེ་ཆགས་འདུག་བ། འོ་དེ་འདྲ་རེད། 那在这边呢，就是有提到说呢，就是梵天离贪的这个安乐。那这边呢，就提到说两种断除烦恼的方式。那一种断除烦恼的方式呢，就提到说，就是透由世间的，就是所谓的禅定的修习八种禅定呢，然后能够断除烦恼的这种方式。那因为呢，这边有提到说，我们所有的人呢，因为是在轮回里面不断流转的缘故呢，所以乃至于说最上面的有顶天呢，我们都是曾经投生在有顶天的。那在投生在有顶天的时候呢，那就表示说我们都已经获得了就是最高的就是第八种禅定，就是无色界的这种禅定之后呢，那这边就提到说禅定的时候，那禅定它所对治的这个烦恼呢，就是最主要就是提到说现行的烦恼。就是我们在提到说断除烦恼的时候呢，有两种断除的方式。那一个呢，就是像禅定这种呢，它就是看上界的功德，然后呢，因为你见上界功德的时候呢，你同样会对自界呢产生一种厌离的心，然后透过这种方式呢去对除烦恼。那这种断除的烦恼呢，它只能够断除现行的烦恼。那另外一种断除烦恼的方式呢，那就是透由我们所有修道的方式呢，就是透由这种无漏道的这种方式呢，然后去断除烦恼。那这两种断除烦恼方式呢，有什么不同呢？那就像刚刚所讲的，第一个呢，就是要像获得禅定这一种呢，就是你要获得离欲的这种方式呢，离贪的这种对治烦恼的方式呢，就是你要先观察上界天的功德，然后看到上界天功德的时候呢，你自然会生起一种厌离自己所在的这个界的这种贪心，或者说这种执着。那这个时候呢，你就会想要希求能够获得，能够投生到上界天，然后透由此呢去断除烦恼。那这个时候呢，你所断除的烦恼呢，它唯能断除呢，就是我们现行的烦恼之外呢，它是没有办法断除，就是跟烦恼的种子呢一同去做断除的。那另外一种呢，就是透由无漏的道呢，透由依止无漏的道呢，然后去断除烦恼的方式。那透由无漏道呢，去断除烦恼的方式呢，它就是先了解说烦恼的体性呢到底是什么。当你能够了解烦恼的体性之后呢，那你就去做对治。那这个时候呢，它所做的对治呢，就是你要去断除你所断的相违品，就是你所要对治的这个所断的相违品。然后你因为透由道呢，你已经了解说它一切的本质呢，它并不是谛实的。然后你因为执持谛实这种错乱的认知呢，你清楚了解这一点之后呢，然后你这种方式呢去做对治的时候，那这个时候呢，你去断除烦恼的时候呢，就可以连同烦恼的种子呢一同的去断除。所以呢，这两个差别呢，是在说一个只断除现行的烦恼，那另外一个呢，它是可以连同烦恼的种子呢一同做断除。 དེ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཁམས་གོང་གི་བདེ་བ་ལ་ཡིད་བརྟན་མེད་པ་དེ་ཁམས་གོང་གི་བདེ་བ་ཙམ་དུ་བདེ་བ་ང་རང་ཚོ་གིས་མྱོང་ཡོད་པ་ཙམ་དུ་མ་ཟད་པའི་སྲིད་རྩེ་གི་བདེ་བ་ཡན་ཆད་ནས་ང་ཚོས་མྱོང་ཡོད་རེད། དེ་དང་བདེ་བ་ཙམ་དུ་མ་ཟད་པའི་གི་བདེ་བའི་གི་ ད་བདེ་བ་འདི་དང་མཉམ་དུ་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་དེ་ཚོ་ང་ཚོས་སྤངས་མྱོང་རུང་དེ་ང་ཚོ་སླར་ཡང་ཉོན་མོངས་སྐྱེ་གི་འདུག་བ། འོ་ད་འདི་གིས་བསྟན་གྱི་ཡོད་རེད། 那所以同样呢，我们透过这个偈颂呢，就可以告诉我们说，虽然呢，我们也曾经获得呢，就是有顶天的这种安乐，就是我们也曾经呢，就是有去修行这种离贪呢，做这种离贪的这个对治，然后断除了呢所谓的现行的烦恼，然后投生到最高呢有顶天的地方。但是呢，因为烦恼的种子呢没有断除的缘故，所以之后呢，烦恼还是会再现行。那这个时候烦恼再现行的时候呢，我们就同样还是会在轮回里面流转。 འོ་དེ་རེད། ད་དེ་ནས་ཤོ་ལོ་ཀ་གཉིས་པ་དེ་ལ། ཉི་མ་ཟླ་བ་ཉིད་ཐོབ་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་མང་དུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱང་པའང་མི་མཐོང་འགྱུར། འོ་ད་དེ་རེད། ད་དཔེར་ན་འདི་ཉི་མ་དང་ཟླ་བ་ཞེས་པ་འདི་ལྷ་ཡི་བུ་ཉི་མ་དང་ཟླ་བ་སྐད་ཆ་དེ་རེད། དཔེར་ན་ང་རང་ཚོ་ལྷ་ཡི་བུ་ཉི་མ་དང་ཟླ་བ་ཟེར་ཅིག་གསུང་ཡ་ཡོད་རེད། ག་རེ་རེད་ཟེར་ན་རྒྱུ་མཚན་དཔེར་ན་ལྷ་ཡི་བུ་དཔེར་ན་ད་འདུག་ཚུལ་ལབ་ན་ལྷ་ཡི་བུ་ཉི་མ་དང་ཟླ་བ་གཉིས་པོ་དེ་ཐོབ་ནས་ཨ་ནི་གཉིས་པོ་དེ་གིས་ཨ་ནི་རང་གི་ལུས་ཀྱི་འོད་དེ་གིས་ཨ་ནི་འཇིག་རྟེན་ཁམས་ཀྱི་མུན་པ་འཛམ་བུ་གླིང་འདི་འཇིག་རྟེན་ཁམས་ཀྱི་མུན་པ་ཐམས་ཅད་ཨ་ནི་སེལ་བར་བྱེད་ཀྱི་ཡོད་རེད་བ། དཔེར་ན་ལྷ་ཡི་བུ་ཉི་མ་དང་ཟླ་བ་གཉིས་དེ་ལ་ང་རྒྱལ་ཡོད་རེད་ཟེར་གོ། ད་འདི་འདོད་པའི་གི་ལྷ་རེད་ཟེར་གོ། སྤྱིར་བཏང་ལྷ་ཡི་བུ་ཉི་མ་དང་ཟླ་བ་ཟེར་ཡ་དེ། འདོད་པའི་ལྷ་དེ་ག་རེ་ཟེར་ན་དཔེར་ན་ང་རང་ཚོ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་གི་མགོ་དབུ་དེ་ལ་ཡ་བཅོམ་ལྡན་འདས་ལ་མཆོད་པ་བརྗོད་ཡ་གི་དེ་ལ་ཡ་དྲེགས་པའི་ལྷ་བརྒྱད་ཟིལ་གྱིས་གནོན་པའི་སྒོ་ནས་མཆོད་པ་བརྗོད་པ། དྲེགས་པའི་ལྷ་བརྒྱད། དེའི་སྐབས་སུ་འཇིག་རྟེན་འཛམ་བུ་གླིང་འདི་ལ་ཡ་དྲེགས་པའི་ལྷ་བརྒྱད་ཟེར་གོ་རེད་བས། ད་དྲེགས་པའི་ལྷ་བརྒྱད་པོ་འདི་ཨ་ནི་བཅོམ་ལྡན་འདས་མ་ཕེབས་པའི་སྔ་རོལ་དུ་ཨ་ནི་ཅིག་འཛམ་བུ་གླིང་འདོད་པའི་ཁམས་འདི་ལ་དབང་བསྒྱུར་མཁན་གྱི་ཨ་ནི་ཤུགས་ཆེ་ཤོས་འཇིག་རྟེན་གྱི་དྲེགས་པ་ཨ་ནི་ཉོན་མོངས་པས་ཁེངས་པའི་གི་དྲེགས་པ་ཅན་འོ་འདི་ཨ་ནི་དྲེགས་པའི་ལྷ་བརྒྱད་ངོས་ཟིན་པ་རེད། དེ་ཉིད་དེ་དེའི་བརྒྱད་པོ་དེ་ཨ་ནི་ཟིལ་གྱིས་གནོན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཤཱཀྱ་ཐུབ་པའི་གི་ཟིལ་གྱིས་གནོན་པ་ཡིན་ཙང་དེའི་ཟིལ་གྱིས་གནོན་པའི་སྒོ་ནས་ཨ་ནི་བཅོམ་ལྡན་འདས་ལ་མཆོད་པ་བརྗོད་པ་རེད། བྱས་ཙང་བཅོམ་ལྡན་སྤྱི་དང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་བརྗོད་པ་དེ་ལ་ཨ་ནི་ཅིག་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པ་བརྗོད་པ། རྟེན་འབྲེལ་དགའ་སོགས་བརྒྱད་དང་འབྲེལ་བའི་སྒོ་ནས་མཆོད་པ་བརྗོད་པ། ཨ་ནི་ཡང་ཕུན་སུམ་ཚོགས་པ་གཉིས་དང་མངའ་བའི་སྒོ་ནས་མཆོད་པ་བརྗོད་པ། ཨ་ནི་ཡང་གཅིག་གིས་ག་རེ་ཟེར་དགོས་རེད། དྲེགས་པའི་ད་ལྟ་ལེགས་བཤད་སྙིང་པོ་ནང་བྱས་ན་དྲེགས་པའི་ལྷ་བརྒྱད་ཟིལ་གྱིས་གནོན་པའི་སྒོ་ནས་མཆོད་པ་བརྗོད་པ་སོགས་མཆོད་པ་བརྗོད་སྟངས་མང་པོ་ཡོད་རེད། དེའི་ནང་ནས་ལེགས་བཤད་སྙིང་པོ་དེ་མཆོད་པ་བརྗོད་ཡ་དེ་དྲེགས་པའི་ལྷ་བརྒྱད་འདུག་བ། ལྷ་བརྒྱད་ཀྱི་ནང་ལོགས་ནས་ཉི་མ་དང་ཟླ་བ་དེ་བཞག་གི་ཡོད། ཉི་མ་དང་ཟླ་བ་གཉིས་དེ་མཉམ་དུ་ལ་བརྩི་གི་ཡོད་རེད། དྲེགས་པའི་ལྷ་བརྒྱད་ནང་ལ། དེ་སོང་ང་། བྱས་ཙང་དྲེགས་པའི་ལྷ་བརྒྱད་ནང་ལ་ཉི་མ་དང་ཟླ་བ་གཉིས་དེ་གཅིག་ཏུ་བརྩི་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་དུས་ཉི་མ་ཟླ་བ་ཡ་ང་རྒྱལ་གཉིས་པོ་དེ་གཅིག་རེད། རིགས་གཅིག་པ། ག་རེ་རེད་ཟེར་ན་ཉི་མས་ཀྱི་ཨ་ནི་འཇིག་རྟེན་ཉིན་མོ་ཉི་མའི་གུང་ལ་ཡ་ཨ་ནི་འཇིག་རྟེན་ཁམས་ཀྱི་མུན་པ་སེལ་བར་བྱེད་མཁན་དེ་ང་ཡིན་བསམ་གྱི་ཡོད་རེད། ཨ་ནི་ཟླ་བས་ཀྱི་ཨ་ནི་མཚན་མོ་གི་མུན་པ་ཐམས་ཅད་མུན་པ་ཨ་ནི་གཅིག་གི་མུན་པ་ཐམས་ཅད་ངས་ཀྱིས་སེལ་གྱི་ཡོད་བསམ་བྱས། ཨ་ནི་ཁོ་གཉིས་གཉིས་ཀ་ལ་འོད་ཡོད་སྙམ་པའི་གི་ང་རྒྱལ། ཁོ་གཉིས་གཉིས་ཀྱི་རང་རང་སོ་སོ་གི་ལུས་ཀྱི་འོད་དེ་གིས་འཇིག་རྟེན་ཁམས་ཀྱི་མུན་པ་སེལ་སྙམ་པའི་འོད་ཀྱི་ང་རྒྱལ་རིགས་གཅིག་པ་ཡིན་ཙང་དྲེགས་པའི་ལྷ་བརྒྱད་ནང་ལ་ཨ་ནི་ལྷ་ཡི་བུ་ཉི་མ་དང་ཟླ་བ་གཉིས་དེ་གཅིག་ལ་བརྩིས་རེད། འོ་འདུག་ཟེར། ད་དེ་འདྲ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་ག་རེ་གསུང་གི་རེད་ཟེར་ན། ཉི་མ་དང་ཟླ་བ་གཉིས་ལྟ་བུའི་གི་སྐྱེ་བ་བླངས་བྱས་ཨ་ནི་འཇིག་རྟེན་ཁམས་ཀྱི་མུན་པ་ཨ་ནི་དཔེ་འཇིག་རྟེན་ནང་ལ་ད་ཉི་མ་དང་ཟླ་བ་ཟེར་དུས་དཔེ་དེ་ག་རེ་ཟེར་དགོས་རེད། ཡོངས་གྲགས་རེད་བ། དེ་རེད་བ། ག་རེ་ཟེར་ན་ཉི་མ་ཟེར་མཁན་དེ་ཉི་མའི་གུང་ལ་མུན་པ་སེལ་བ་བྱེད་ཀྱི་ཡོད་རེད། ཟླ་བ་ཟེར་མཁན་དེ་མཚན་མོ་ལ་མུན་པ་སེལ་བ་བྱེད་ཀྱི་ཡོད་པ་ཡིན་ཙང་། ཅི་ད་འཇིག་རྟེན་ནང་ལ་ཡང་གཅིག་གིས་ད་མཆོག་ཏུ་བཀུར་ས་ཟེར་ནས་རེད། ད་རྩ་ཆེན་པོ་དང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འཇིག་རྟེན་ཁམས་ལ། འོ་བྱས་ཙང་ད་བརྩི་གི་ཡོད་ཙང་དེ་འདྲའི་གི་ཟླ་བ་དང་ཉི་མ་གཉིས་པོ་དེ་པོ་འདི་གི་སྐྱེ་བ་ལེན་བྱས་འཇིག་རྟེན་ཁམས་ཀྱི་མུན་པ་སེལ་བ་བྱས་ཡོད་རེད་དེ། ཡིན་ན་ཡང་སླར་ཡང་ཨ་ནི་ང་རང་ཚོ་ཨ་ནི་ཉི་མ་དང་ཟླ་བའི་སྐྱེ་བ་ལེན་བྱས་འཇིག་རྟེན་ཁམས་ཀྱི་མུན་པ་སེལ་བ་བྱས་ན་ཡང་ཕྱིས་སུ་སླར་ཡང་ཨ་ནི་མི་དགེ་བའི་སྔོན་གྱི་མི་དགེ་བའི་ལས་ཀྱི་ཤུགས་དྲག་པོའི་སྟོབས་ཀྱིས་ཨ་ནི་ཡང་དམྱལ་བའམ་ཨ་ནི་ཅིག་འོ་འདོད་པའི་ཁམས་མུན་ནག་འོ་དེ་འདྲས་ལ་སྐྱེས་བྱས་ཨ་ནི་རྒྱ་འོ་ད་ཨ་ནི་ག་རེ་ཟེར་དགོས་རེད། འདི་སྐྱེས་ནས་ཡིན་གསུངས་པ་རེད། ཉི་མ་ཟླ་བ་ཉིད་ཐོབ་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་ཏུ་ཕྱིན་གྱུར་ནས་ཟེར། དཔེ་སྨག་ཟེར་དུས་དཔེ་མུན་པ་མཐུག་པོ་དཔེ་དེ་གྱུར་ནས། དེ་འདྲའི་སོ་སོ་རང་ཉིད་ཀྱི་ལག་པ་དེ་འདྲ་ལ་ཡང་སོ་སོ་རང་ཉིད་ཀྱི་ལག་པ་དང་ཨ་ནི་དེ་ཚོ་ཡང་ངོ་མ་ཤེས་མཁན། སོ་སོ་གི་ལུས་པོ་དེ་ཡང་སོ་སོ་མ་མཐོང་མཁན་དཔེ་དེ་འདྲའི་གི་མཚན་མོ་མུན་ནག་དེ་འདྲའི་ཅིག་ཨ་ནི་ཅིག་གི་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་གི་དུད་འགྲོ། ད་དེ་དུད་འགྲོ་ལ་སྦྱར་འདུག་བ། བྱས་ཙང་དུད་འགྲོ་ལ་ཡ་ཨ་ནི་སྐྱེས་བྱས་ཨ་ནི་དཔེ་མུན་ནག་ཤིན་ཏུ་མུན་ནག་དེ་འདྲའི་ཅིག་ལ་ཡ་ཨ་ནི་སྐྱེ་བ་ཡོང་གི་ཡོད་རེད། ད་དེ་སྐྱེ་བ་ཡོང་ཡ་དེ་ག་རེ་རེད་ཟེར་ན་སྔོན་གྱི་མི་དགེ་བའི་ལས་ཤུགས་དྲག་པོ་གི་དབང་གིས་ཡོང་གི་ཡོད་རེད། ཨོ་ད་དེ་གསུང་གི་ཡོད། 那接下来呢，这个第74个偈颂呢，就提到说，第75个偈颂提到说，或生日月自身光。那这边的日跟月呢，它指的呢是指说，就是到我们投生到呢天界呢，成为是日天子或者是月天子。所以这边的日月呢，指的是说像是补特伽罗，就是当我们投到天神，然后成为日天子和月天这种天神的时候呢，那你自身呢是会发光的。那所以呢，那在这边就提到说呢，就是因为日天子、月天子呢，它本身呢具有一种很强烈的慢性，那它会有这种强烈慢性呢，是因为说它是欲界的天神。那就是在宗喀巴大师所造的《辩了不了义善说藏论》的时候呢，他对佛陀的归敬，就是一般我们在归敬佛陀的时候呢，有几种方式，一种是提到说佛陀他的各种圆满，就是三种圆满呢，然后对佛陀做归敬，或者说想的说两种圆满对佛陀做归敬，或是佛陀具备了五种圆满呢，对佛陀做归敬。那还有一种方式呢，就是因为佛陀呢，他能够威摄欲界天的八天子呢，然后以这种方式呢，然后呢对佛陀做归敬。那了不了义里面呢，最主要对佛陀做归敬的方式呢，就是因为佛陀他本身的功德能够威摄欲界天的这八种天子。那这八种天子呢，又称之为说引导世间的八天子。那这引导，为什么称之为说引导世间的八天子呢？就是这八个天子呢，他每一个都有一种特殊的一些功德，那他们是可以就是引领世间的，就是一般对于世人来说呢，他是可以引领世间的这一些功德。那就以日跟，在八天子里面呢，日天子跟月天子呢，他们是算在一类的。那为什么会算在一类呢？因为他们的慢心呢是同一种性质，他们所具备的慢心呢是同一种性质。那为什么说他们的慢心是同一种性质呢？那就是日天子跟月天子呢，他们最大的慢心呢，就是来自于他们自身的光。就是他们的自身的光呢，就以日天子来说呢，他的光呢是能够净除白天一切的灰暗。那以月天子来说呢，他的自身的光呢是能够照亮黑夜，然后使黑夜呢变得更为的清明。所以他们本身呢都是因为本身具足这些光的缘故呢，所以提到说照耀一切世间界，因为他们具备这样的功德呢，所以他会产生这种强烈的慢心。那虽然说呢，那这边就提到说上界安乐呢亦是不可保现的，就提到说虽然呢我们也曾经呢投生到上，就是像欲界的这些八天子一样，像是日天子跟月天子一样呢，本身可以发光照耀一切的世间界，但是呢，这边又提到死后复至，就是说，虽然说呢，你投生到这个地方，你本身成为日天神跟月天神的时候呢，你是可以照耀一切的世间，但是死后呢，你因为过去所造的这一些非福业，以及说不了解善恶取舍呢，你还是会投生到黑暗处。那这个时候呢，就是对比到说你之前能够照耀世间界，那这个时候你投生到黑暗处的时候呢，那在解释里面也提到说，这种黑暗处呢是指投生到畜生道的时候，那你生到这种极为黑暗处的时候呢，你不要说任何一点点光，乃至于说你伸开自己的手呢，你还是没有办法看到的。所以提到说呢，伸展自手亦不见。 ད་ང་ཚོ་དེ་འདྲའི་ཆགས་ཚོད་སེམས་སོང་། 那今天因为时间的关系呢，我们就先上到这边。 ད་ང་རང་ཚོ་ད་རིང་གི་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་འདི་གིས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཨ་ནི་ཡང་སྒོས་སུ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་རྣམས་ཨ་ནི་ཆོས་ཀྱི་བདག་ཅིག་གི་བསྟན་པ་རྣམས་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་འཛིན་གྱི་གཙུག་རྒྱན་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཆོག་གིས་གཙོས་པའི་ཨ་ནི་རང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་དེ་དག་ཐམས་ཅད་དང་། རང་རང་གི་ཨ་ནི་དེ་ག་ནང་བཞིན་ཆོས་བརྒྱུད་སོ་སོར་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ། དེ་ག་ནང་བཞིན་ཨ་ནི་འཛམ་བུ་གླིང་འདི་ལ་ཡང་ཨ་ནི་ཅིག་བྱ་བ་བཟང་པོ་སྒྲུབ་བསྡད་མཁན་གྱི་བླ་ཨ་ནི་ཅིག་ནང་པ་ཡིན་པ་དང་ནང་པ་མ་ཡིན་པ་ཁྱད་པར་གང་ཟག་འདྲ་མིན་ཁྱིམ་པ་མིན་ད་གང་འདྲ་གང་འདྲ་ཡིན་ནའི་སྤྱི་ཚོགས་གང་གི་སྟེང་ན་ཡང་བྱ་བ་བཟང་པོ་སྒྲུབ་བསྡད་མཁན་རླབས་ཆེན་གྱི་སྐྱེས་བུ་ཐམས་ཅད་ནས་བསམ་དོན་ཆོས་བཞིན་དུ་འགྲུབ་ཡ་དང་། ཨ་ནི་ད་ག་ནང་བཞིན་ད་ཁྱེད་རང་ཚོ་ཐེ་ཝན་ལ་བཞུགས་ཡོད་རེད། ང་ད་ལྟ་རྒྱ་གར་ལ་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་དང་ཐེ་ཝན་གཉིས་ཀྱིས་གཙོས་པའི་འཛམ་གླིང་ཡུལ་གྲུ་ཀུན་ལ་ནད་མུག་འཁྲུག་རྩོད། ཨ་ནི་འབྱུང་བཞིའི་གནོད་པ། ད་ག་ནང་བཞིན་དམག་འཁྲུག་མུ་གེ་ལ་སོགས་པ་དེ་དག་ཐམས་ཅད་ཞི་བ་དང་། ཨ་ནི་ཅིག་གི་ད་ཅིག་གི་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་དེ་དག་ཐམས་ཅད་ཞི་ནས། ཨ་ནི་ཅིག་གི་དེ་དག་གི་རྒྱུད་ལ་ཨ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་མྱུར་དུ་སྐྱེ་ཡ་དང་། མདོར་ན་ཨ་ནི་དགེ་རྩ་གང་བསགས་པ་ཐམས་ཅད་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བྱས་ཨ་ནི་བསྔོ་བ་བྱེད་རྒྱུ་རེད། 那我们将今天呢，所有听闻佛法的这些功德呢，然后回向佛教呢，能够广弘传，那特别是宗喀巴大师的教法呢，也能够长久的呢住持在世间。那尊者等一切和我们具法缘的上师呢，祈求他们都能够长久住世，法体安康。那以及其他所有其他教派一切的善知识呢，也是一样。那对于社会有贡献的这些人呢，无论说他是任何的教派，或是有宗教信仰或是无宗教信仰的，那也希望说他们都能够长寿，然后心愿呢也能够快速的成办。那各位呢所在的地方呢是在台湾，那我是在印度，那所以就希望说以台湾还有印度等一切的国土呢都能够国泰民安，然后呢风调雨顺，然后具备恶心还有行恶行的这些人呢，希望说他们都是调伏内心的这种恶心，然后快速生起的菩提心。那最后将我们所做的一切善根呢，回向给一切的有情，希望所有的有情呢，都能够快速的成就佛果位。ཨོ་ཡ་ཆོ། ཡ་ད་回向ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་ 未能随从彼等 བརྩོན་ཞེས་པའི་དགེ་བ་ཐམས་ཅད་ཀྱང་། བསྔོ་བ་གང་ལ་མཆོག་ཏུ་བསྔོ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ་ཡི། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གཟུང་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས་སོ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་དངོས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་པའི། 忏悔等。 སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་ཚེ་འདིའི་བར་དུ་བརྟན་གྱུར་ཅིག། 愿此学令环绕佛土中，一切利益安乐根源处。观音自在天津讲授中，圆除坚固持志三有记，一心显密教。 དྲིན་ལྡན་ཕྱོགས་བཅུའི་རྒྱལ་བ་དང་། བློ་བཟང་བསྟན་པའི་སྒྲོན་མེ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། མདོར་ན་བཤེས་གཉེན་དམ་པ་མཉེས་ཤིང་། 祈愿至尊上师慈长寿，善尽 བྱ་བ་ལེགས་པར་མཐར་ཕྱིན་ནས། རྒྱལ་བའི་བསྟན་པ་ཕྱོགས་བཅུར་རྒྱས་བྱེད་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་ 上师愿长寿，遍须听戒心善乐，自他净罪而涤之，快速成就佛果地。父母有情俱安乐，一切恶趣横时空。菩萨任谁住何处，彼等心愿皆成办。乃至有虚空，以及众生住，愿无住世间，尽除众生苦。 འོ་ཡ། ཆོས་སྙན་གྲགས་ལ་ཐུགས་རྗེ་ཆེ། ལགས་རིན་པོ་ཆེ་ཐུགས་རྗེ་ཆེ། སྙན་གྲགས་ཐུགས་རྗེ་ཆེ།